རྣམ་པ་ལྷན་རྒྱས་ཚང་མ་ལོག་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་བྱས་ནས་ཞུ་ཡས་ཡིན། ད་རིང་གི་ལན་གཅིག་གསན་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2024ཟླ་བ་4པའི་ཚེས་28ཀྱི་ཉིན། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་སུད་སི་རུ་གཞུང་འབྲེལ་འཚམས་གཟིགས་སྐབས། ས་གནས་བོད་རིགས་སྤྱི་མཐུན་ཚོགས་པས་གོ་སྒྲིག་གནང་བའི་བཀའ་སློབ་གསུང་བཤད་གྲུབ་རྗེས། མང་ཚོགས་ཀྱི་དྲི་བར་ལན་འདེབས་གནང་བ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ར་ཁང་ཚེ་རིང་ཕུན་ཚོགས་ཟེར་གྱི་ཡོད། ད་ལྟ་ང་བཀའ་འདྲི་ཞུ་ཡས་དེ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་མིང་ཐོག་ནས་ཞུ་གི་ཡོད། ཨ་ནི་སྐུ་ངོ་སྲིད་སྐྱོང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལོ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་རེད་བ། ལགས་ལགས་ཡིན། སྒེར་གྱི་མ་རེད་བ། མེད་མེད་མེད། སྒེར་གྱི་མེད། ད་ལྟ་སྐུ་ངོ་ལ་ཞུ་ཡས་དེ་འདི་ཡིན། ད་ལྟ་ཁ་སང་ཉེ་ཆར་རྒྱ་ནག་གཞུང་གི་ཕྱི་འབྲེལ་ཚན་པས་གསར་འགོད་ལྷན་ཚོགས་ཀྱི་ཐོག་དེ། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་བཀའ་མོལ་ཞུ་ཡས་ཀྱི་འདོད་པ་ཡོད། ཡིན་ནའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་གྱི་ཆེད་དུ་ཡིན་བཤད་སོང་ང་། དེ་ག་གས་གསན་ཡོད། ཨ་ནི་དེ་དང་ཆབས་ཅིག་ཏུ་སྐབས་དེ་དུས་ཨ་རིའི་ཕྱི་འབྲེལ་དྲུང་ཆེ་རྒྱ་ནག་ལ་ཆིབས་བསྒྱུར་གནང་ཡོད་རེད་པ། འདིས་ཁོ་རང་གིས་བོད་པའི་འགྲོ་བ་མིའི་ཐོབ་ཐང་སྐོར་བཀའ་མོལ་གནང་འདུག་ག་དེའི་གཅིག་བྱས། ཨ་ནི་དེའི་ནང་ནས་ད་ལྟ་ང་ཚོ་ཨ་རིའི་གྲོས་ཚོགས་ཀྱི་བོད་པའི་ཁྲིམས་ཞིབ་ཅིག་འགྲོ་གི་ཡོད་རེད་པ། ད་དེ་ཚོ་འགྲོ་བའི་སྐབས་དུ་དེ་ཡང་རྒྱལ་བ་རིན་པོ་ཆེ་དང་བཀའ་མོལ་ཞུ་ཡས་ལ་ཅིག་ངོ་ར་ཅིག་བསྟན་པ་དེ་འདི་བཀག་འགོག་བྱེད་ཡས་ལ་ཁོང་ཚོའི་ངན་ཇུས་རེ་ཡིན་ནའང་དེའི་སྐོར་སྲིད་སྐྱོང་གི་དགོངས་ཚུལ་ག་འདྲ་ཡོད་དམ་དེ་ཅིག་བཀའ་འདྲི་ཞུ་ཡས་ཡིན། ཨ་ནི་ཨ་རི་དེ་ཉེ་ཆར་ད་གིན་ངས་འདི་ཁྱུག་ཙམ་ངས་ཞུས་ཚར་བ་ཡིན། ཁ་སང་ཁ་སང་རྡ་རམ་ས་ལ་ལ་ཡ་གསར་འགོད་པ་ཁ་ཤས་ཤིག་སླེབས་པ་རེད། དེའི་ནང་ནས་ཁ་ཤས་ཨེ་ཇེན་སི་རེད། ཨེ་ཇེན་སི་ཟེར་དུས་ཁོ་ཚགས་པར་རྒྱག་མཁན་ཚགས་པར་གཅིག་གཅིག་པོ་མ་ཡིན་པ་བྱས་བྱས་ཁོང་ཚོ་གནས་ཚུལ་དེ་མང་པོ་ཅིག་ལ་བཏང་། ཨ་ནི་ཉོ་མཁན་གྱིས་ཉོ་འགྲོ་གི་ཡོད་རེད། བཀྲམ་མཁན་གྱིས་བཀྲམ་འགྲོ་གི་ཡོད་རེད་བ། དེ་བྱེད་དུས་ཙམ་པ་ང་ལ་རྡ་རམ་ས་ལ་ལ་སྐད་ཆ་དེ་དྲིས། པེ་ཅིང་ལ་ཁོ་རང་ཚོའི་གི་ཕ་གི་གི་གཅིག་པ་གཅིག་རྐྱང་གཅིག་གིས་ཨ་ནི་རྒྱ་ནག་གི་གཞུང་ཚབ་ཀྱི་རྒྱ་ནག་གི་མགྲིན་ཚབ་པ་དེ་ལ། རྒྱ་ནག་གཞུང་གི་མགྲིན་ཚབ་པ་དེ་ལ་སྐད་ཆ་དྲིས་པའི་གི་ལན་དེ་རེད་ད། ད་ལྟ་དེ་གསུངས་ཏེ་ལབ་བསྡད་དེ། དེ་ང་ཚོ་གསར་པ་གང་ཡང་མཐོང་མེད། ད་རིང་དེ་རྡ་རམ་ས་ལར་དྲི་བ་དྲིས་བཞག་པ་ཅིག་དང་པེ་ཅིང་ལ་དྲི་བ་དྲིས་བཞག་པའི་གི་དེ་དང་ཨ་ནི་ད་ལྟ་དེ་རང་དབང་ལགས་གསུང་ཡ་དེ། ཅིག་ག་རེ་ཟེར་དགོས་རེད། ཨ་རིའི་གི་ཕྱི་འབྲེལ་གྱི་དྲུང་ཆེ་ཟེར་ནའི་རེད། ད་བློན་ཆེན། Foreign Secretary། ད་ང་ཚོ་དེ་ལབ་ཀྱི་རེད་པ། Secretary of State Antony Blinken ཕ་གིར་ཕེབས་བསྡད་ཡ་དང་། ཨ་ནི་ཨ་རིའི་ནང་ལོགས་ལ་ཡ་ད་ལྟ་ཁྲིམས་འཆར་གྱི་ལས་རིམ་དེ་གྲོས་ཚོགས་གོང་མའི་ནང་ལ་འགྲོ་བསྡད་ཀྱི་ཡོད་པ་དེ་ཚོའི་གི་ཡང་ཅིག་འབྲེལ་བ་ཅིག་ཡོད་རེད་ཡོད་མ་རེད་ཞེས་གསུངས་བསྡད་ཡ་དེ་རེད། ང་ཚོས་ང་ལ་དྲི་བ་དྲིས་ནས་འདིའི་རྐྱེན་བྱས་ནས་པེ་ཅིང་ལ་སྐད་ཆ་དྲིས་ན་ལན་འདི་བརྒྱབ་ཡོད་པ་ཡིན་ན། འདི་དམིགས་བསལ་གྱི་འབྲེལ་བ་གང་ཡང་ཡོད་མ་རེད། ཁོ་ཚོས་ལན་རྒྱབ་སྟངས་དེ་རྒྱུན་ལྡན་གྱི་ལན་རྒྱབ་སྟངས་དེ་རེད་མ་གཏོགས་ཅིག་གིས་འདི་ལ་ལྟ་དགོས་ཡ་ཞིག་ཡོད་མ་རེད། ད་གིན་ངས་གོང་དུ་ཞུས་པའི་སྐབས་ལ་ཁྱེད་རང་ཚོ་དོ་སྣང་གནང་ཡོད་ན། ཁོ་རྒྱ་ནག་གི་ལས་ཀ་ག་རེ་བྱེད་པ་ཡིན་ནའི་གླང་ཆེན་དང་གཅིག་པ་འདྲ་བོ་ཞིག་ཡོད་རེད། ཁོ་མཆེ་བ་སྟོན་ཡ་གཅིག་དང་སོ་ཟ་ཡ་གཉིས་ཡོད་རེད། དེ་ཡིན་དུས་ཕྱི་ལོགས་ལ་སྐད་ཆ་བཤད་ཡ་དེ་གཅིག་བཤད་བསྡད་ཀྱི་རེད། ད་དེ་ཚོ་དྲན་ག་དེ། སྐུ་ངོ་སྐལ་བཟང་རྒྱལ་མཚན་ལགས་འདིར་བཞུགས་ཤག་སྐལ་བཟང་རྒྱལ་མཚན་ལགས་ལས་ལྷག་ཤེས་མཁན་ཡོད་མ་རེད། ད་རྒྱ་རི་རིན་པོ་ཆེ་ནི་ད་ང་ཚོ་མཉམ་དུ་བཞུགས་ཡོད་མ་རེད་པ། ད་ལྟ་དེ་ཡིན་དུས་དངོས་སུ་ཁོ་ཚོ་ཕ་གིར་འབྲེལ་བ་བྱས་ཡོད་རེད། ཁ་ནས་ག་རེ་བཤད་ཀྱི་རེད། དངོས་སུ་ག་རེ་བཤད་ཀྱི་རེད། དེ་ཚོ་རྒྱུ་མང་པོ་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ཕྱི་ལོགས་ནས་གཅིག་པོ་གཅིག་གཟིགས་བཞུགས་ཀྱི་རེད། ད་ང་ཚོ་ནང་ལོགས་དང་མང་པོ་ཞེ་པོ་ཅིག་ལྟ་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་ཞེ་པོ་ཞེ་པོ་ཧང་སང་དགོས་ཡ་གལ་ཡོད་མ་རེད། ད་རིང་འདི་བཤད་པའི་རྒྱུ་མཚན་ལ་བརྟེན་ནས་ཁོ་ཚོའི་གི་འདུན་པ་གསར་པ་ཅིག་ཡོད་མེད་ཀྱི་སྟོན་གྱི་ཡོད་རེད་པས་ཟེར་ན་དེ་མ་རེད། ད་ལྟ་བཤད་བཤད་མཁན་དེ་ག་དེ་ལོ་15་20སྔོན་ནས་བཤད་དེ་གཅིག་པ་གཅིག་རྐྱང་ཅིག་རེད་མ་གཏོགས་ཅིག་གི་དེ་ནང་ལོགས་ལ་གསར་པ་གང་ཡང་ཡོད་མ་རེད། ཡིན་ནའི་ང་ཚོའི་ངོས་ནས་འབད་བརྩོན་བྱེད་དགོས་དེ་ང་ཚོས་བྱེད་བསྡད་ཀྱི་རེད། ཁོ་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡ་ཅིག་རེད་འདུག་རེད་མི་འདུག་ང་ཚོས་ཀྱི་ལས་ཀ་ག་རེ་བྱས་པ་ཡིན་ནའི་བརྟན་པོ་བྱེད་ཡ། ལྷག་པར་དུ་རྒྱ་ནག་གཞུང་མཉམ་དུ་ཐུག་ཡོང་དུས་བརྟན་པོ་བྱེད་ཡ་དང་ལྷིང་པོ་བྱེད་ཡ་དེ་ང་ཚོའི་ལས་འགན་རེད། བྱས་ཙང་ང་ཚོས་གོམ་པ་ག་རེ་བརྒྱབ་པ་ཡིན་ནའི་གོམ་པ་གཅིག་གཅིག་མ་གཏོགས་རྒྱག་གི་མེད་ཟེར་ལབ་ཀྱི་ཡོད། ག་དུས་ནས། རྒྱ་ནག་མཉམ་དུ་འབྲེལ་བ་བྱེད་པའི་སྐབས་ལ་གོམ་པ་གཅིག་གཅིག་མ་གཏོགས་རྒྱག་གི་མེད། ད་ངས་ད་ལྟ་ཞུ་ཡ་དེ་ང་ཚོ་གཞུང་འབྲེལ་གྱི་འབྲེལ་བ་ཡོད་ཟེར་ནས་རྩ་བ་ཉིད་ནས་ཞུས་ཡོད་མ་རེད་ད། དབྱིན་ཇིའི་ཚིག་ནང་ལོགས་ལ་back channel ཟེར་ཡ་དེ་རེད་ད། རྒྱབ་སྒོ་ནས་ཨ་ནི་འབྲེལ་བ་ཡོད་རེད་པས་ཟེར་ན་དེ་སྐྱག་རྫུན་བཤད་ཤེས་ཀྱི་མ་རེད་ད་ང་ཚོས། བྱས་ཙང་ཡོད་རེད་པས་ཟེར་ན་ཡོད་རེད། ཡིན་ནའི་ད་རེ་བ་ཆེ་ལོས་ཡོད་ཟེར་ལབ་ན་རེ་བ་ཞེ་དྲག་མེད་ད་ཟེར། དེ་གང་ད་ལྟའི་རྒྱ་ནག་སྲིད་འཛིན་གྱི་བྱེད་སྟངས་དང་གཞུང་གི་བྱེད་བབ་དེ་ཚོ་ལ་བལྟས་པ་ཡིན་ན་བོད་ནང་ལོགས་ལ་ཡིན་པ་ཡིན་ནའི་བོད་མི་རིགས་རྩ་མེད་བཏང་ཡག་གི་སྲིད་བྱུས་ཅིག་མ་གཏོགས་ཅིག་གིས་བོད་ལ་གུ་ཡངས་བཏང་ཡག་དང་དེ་འདྲའི་ག་ཅིག་ཚིག་འབྲུ་ཏིལ་འབྲུ་ཙམ་ཅིག་གོ་ཡ་མི་འདུག་བ། དེ་འདྲའི་གི་གནས་སྟངས་ཀྱི་འོག་ནས་བོད་གཅིག་པོའི་སྐད་ཆ་མ་རེད། ཤར་ཏུར་ཀི་སི་ཐན་སྐོར་ལ་ཡིན་ནའི་རེད། སོག་པོའི་སྐོར་ལ་ཡིན་ནའི་རེད། ཧོང་ཀོང་ནང་ལོགས་ལ་ཡིན་པ་ཡིན་ནའི་ཟླ་བ་གཅིག་སྔོན་ལ་ཡ་བདེ་འཇགས་ཀྱི་ཁྲིམས་འདི་ཡང་དམ་རུ་བཏང་སོང་བ། དེ་ཚོ་ཚང་མ་ལོ་རྒྱ་ནག་གི་འགོ་ཁྲིད་ཀྱི་བསམ་བློ་དེ་རྒྱ་ཆེ་ས་ནས་ཧ་གོ་བ་བྱས། ཨ་ནི་བོད་ནང་ལོགས་ལ་ག་རེ་ཆགས་ཀྱི་འདུག་འདི་བལྟས་པ་ཡིན་ན་ང་ཚོ་ད་ལྟ་རེ་བ་ཞེ་དྲག་མི་འདུག་ཡིན་ནའི་བོད་ཀྱི་གནད་དོན་དེ་བོད་རྒྱའི་གི་དཀའ་རྙོག་ཟེར་དེ། མི་རིགས་གཉིས་དང་ལུང་པ་གཉིས་ཀྱི་བར་ལ་འཕྲད་དུས་ཁོ་རྒྱུན་རིང་པོ་གི་བསམ་བློ་བཏང་དགོས་རེད་མ་གཏོགས། ད་ལྟ་དུས་ཐུང་གི་ནང་ལོགས་ལ་ཡོང་ས་མ་རེད་ཟེར་ནས་མཚམས་བཞག་ཡ་དང་ཡོང་ས་རེད་ཟེར་ནས་བྱེད་དགོས་ཡ་དེ་ཁྱབ་པ་གང་མ་རེད། དེ་ཡིན་ཙང་ང་ཚོ་འབྲེལ་བ་རིམ་པ་འདྲ་པོ་དེ་འདི་འདྲའི་ཅིག་སྒང་འགྲོ་བསྡད་ཡོད་རེད་ཟེར་ནས། འདི་བཞིན་བྱས་ཙང་མི་མང་ནང་ལོགས་ལ་ཡིན་པ་ཡིན་ནའི་ངས་སྔས་མ་ནས་འོས་བསྡུ་ལངས་པའི་སྐབས་ལ་ངས་རྒྱ་ནག་མཉམ་དུ་འབྲེལ་བ་བྱེད་ཐུབ་པ་སྐད་ཆ་བཤད་ཐུབ་པ་ཅིག་ང་ཚོ་མེད་ཚད་མི་ཐུབ་ལབ་ཡ་དེ་འདི་འདྲའི་ཅིག་སྒང་གནས་སྟངས་ཅིག་སྒང་འགྲོ་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ཡ་ད་ལྟ་ང་ཚོ་བྱས་བསྡད་ཡོད་རེད། དེ་མ་གཏོགས་ཅིག་གིས་ཁས་ལེན་གང་ཡང་བྱེད་ཐུབ་ཡ་ཡོད་མ་རེད། ཁོ་གཞན་དབང་སྟབས་བསྟུན་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཁས་ལེན་བྱས་ཡོད་མེད་ངས་མི་མང་ལ་རེ་བ་སྟོང་པ་འདྲ་བོ་དང་ཡང་རེ་བ་འཕར་མ་ཞེ་པོ་དེ་འདྲ་རྒྱབ་བསྡད་པ་ཡིན་ན་ཏག་ཏག་བསྡད་ཀྱི་མ་རེད་བསམ་ནས་མང་ཚོགས་ལ་འོ་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་པ་ཅིག་མཁྱེན་པ་དང་ནང་དོན་མཁྱེན་དགོས་ཡ་གལ་ཡོད་མ་རེད། ཁ་སང་ད་ལྟའི་དེ་ཚོ་ནང་དོན་ང་ཚོས་ཞེ་པོ་བཤད་ཡ་གལ་ཡོད་མ་རེད། གལ་སྲིད་བཤད་ཡ་ཡོད་པའི་དབང་དུ་བཏང་པ་ཡིན་ནའི་དེ་ཕན་དང་གནོད་ག་རེ་སྐྱེལ་གྱི་ཡོད་མེད་དེ་ཤེས་ཀྱི་མེད་དུས་ཙམ་པ་ལ། ང་ཚོ་འདི་འདྲའི་ཆེད་དུ་འཇམ་པོ་འདྲ་བོ་ཞིག་སྤམ་པོ་འདྲ་བོ་ཞིག་ཚགས་པར་རྒྱག་མཁན་ཚོ་ལ་ཡིན་ནའི་དེ་འདྲ་བཤད་ཀྱི་ཡོད་དེ། ད་ཚགས་པར་རྒྱག་མཁན་སྐད་ཆ་ཞིག་དྲི་ག་ཡོང་དུས་ཁོ་ག་དུས་ཡིན་ནའི་སྐད་ཆ་ཡང་ཅིག་ག་རེ་ཟེར་རེད། མི་མང་ལ་དོ་སྣང་སླེབས་ཐུབ་ཡ་གི་ཆེད་དུ་ག་རེ་བཟོ་དགོས་ཀྱི་འདུག་དེ་ཅིག་བཟོ་བསྡད་ཀྱི་རེད་བ། དེ་བཟོ་བའི་རྒྱུ་མཚན་ལ་བརྟེན་ནས་ཁ་སང་གནས་ཚུལ་དེ་འདྲ་བྱུང་བ་རེད་མ་གཏོགས། ད་ལྟ་འདི་ལ་ང་ཚོའི་སྒྲིག་འཛུགས་ངོས་ནས་བཀའ་ཤག་ངོས་ནས་ཡང་དམིགས་བསལ་བ་ཅིག་དང་། ད་ལྟ་རྒྱ་ནག་གཞུང་གི་ལབ་བཞིན་ཡོད་དེ་གི་ཡང་འདུན་པ་གསར་བ་ཅིག་སྟོན་གྱི་ཡོད་པ་དང་མེད་པ་ཡིན་ནའི་རེད། སྔས་མ་ཡོད་པ་ཅིག་མེད་པ་ཡིན་ནའི་རེད། ཡང་སྔར་མེད་པ་ཅིག་ཡོད་པ་ད་ལྟ་ཁྱེད་རང་དྲི་བའི་ནང་དུ་འདི་གསུང་ཡ་དེ་གང་ཡང་མཐོང་གི་མེད། ཡིན་ནའི་ང་རང་ཚོ་གི་ལས་ཀ་བྱེད་ཡ་དེ་ང་ཚོ་འབད་བརྩོན་བྱེད་འགྲོ་བསྡད་འོ། ད་ལྟ་ཨ་རིའི་གྲོས་ཚོགས་གོང་མའི་གི་ཁྲིམས་འཆར་དེ་ང་ཚོ་རྦད་ finish line བར་དུ་མཐའ་མ་འཁྱོལ་བར་དུ་ང་ཚོ་ཨུ་ཚུགས་བརྒྱབ་ནས་འགྲོ་དགོས་ཀྱི་རེད། འདི་མཐའ་འཁྱོལ་ཚར་བའི་རྗེས་ལ་དེ་ནས་ང་ཚོ་ལས་ཀ་མང་པོ་ཞིག་འགོ་ཚུགས་ཡོང་གི་རེད། དེ་ཚོ་ང་ཚོ་བྱེད་ནས་འགྲོ་བསྡད་དགོས་ཀྱི་རེད་མ་གཏོགས་ཅིག་རྒྱ་ནག་གཞུང་གིས་ག་རེ་ལབ་ཀྱི་ཡོད་མེད་ལ་མ་ལྟོས་པའི་ང་ཚོ་འགྲོ་ཡ་རེད། བྱས་ཙང་ང་ཚོ་ལྡོག་ཐབས་མེད་པའི་ང་ཚོའི་ལས་འགན་རེད། ལྡོག་ཏུ་མེད་པའི་ང་ཚོའི་ལས་འགན་རེད་ཟེར་ནས་ང་ཚོ་བཤད་བསྡད་དེ་རེད། དེ་ང་ཚོས་བྱེད་བསྡད་ཀྱི་རེད་ཟེར་ནས། ད་དེ་ནས་གཉིས་པ་དེ་གཉིས་ཡིན། རིང་པོ་ཙང་མེད། གཉིས་པ་དེ་ས་ཆ་ད་གའི་སྒང་ལ་བྱུང་ཡོད་རེད། ཇི་ནི་ཝ་ལ་ད་ལྟ་དྲག་སྐྱེད་བདེ་ཆེན་ལགས། ཞུ། ང་ལས་རིམ་གཙོ་གཉེར་བ་རིག་འཛིན་ཡིན། ང་ཚོ་ད་རིང་གི་སྐུ་མགྲོན་དེ་ཡུ་རོབ་རྒྱལ་ཁབ་སུད་སི་ནང་གནས་སྡོད་གནང་མཁན་བདེ་ཆེན་ཤཱཀ་དྲག་སྐྱེད་ལགས་ཡིན། ཁོང་ནི་ནང་ཆོས་ཀྱི་ཞལ་འདོན་དང་སྔགས་སོགས་དབྱངས་ཀྱི་ཐོག་ནས་སྟོན་གནང་མཁན་སྙན་གྲགས་ཅན་ཞིག་ཡིན་ཞིང་། ད་ལྟ་ཕན་ཞལ་འདོན་གྱི་ཆོས་དབྱངས་འོད་སྡེར་བདུན་ཙམ་བཏོན་གནང་ཡོད་པ་མ་ཟད། འཛམ་གླིང་གི་ས་ཁུལ་གང་ས་ལ་ཆོས་དབྱངས་ལེན་གནང་འདུག་དུས་མཚུངས་ཁོང་གིས་བོད་ནང་དང་བཙན་བྱོལ་ནང་གི་བོད་མི་ཚོའི་འཕྲོད་བསྟེན་དང་ཤེས་ཡོན། དེ་བཞིན་སྤྱི་ཚོགས་བདེ་དོན་སོགས་ཀྱི་ཐད་ལ་དུས་རིང་པོ་ནས་རོགས་སྐྱོར་གྱི་ལས་དོན་མང་པོ་ཞིག་གཉེར་གནང་མུས་རེད་ཤག་བདེ་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་རྣམ་པ་ཚོ། ཨ་ནི་རྒྱ་མིའི་གཞུང་གིས་ཨ་ནི་འགྲོ་སོང་བཏང་བྱས་རག་དུས་སྒང་ལ་ངས་བསམ་ན་འདི་ལ་ང་རང་ཚོ་ཕྱི་ལོགས་བཞུགས་མཁན་ཚོ་གིས་ཨ་ནི་དགག་པ་ཅི་ཡང་གནང་རྒྱུ་མི་འདུག་ངས་ད་ལྟ་ཞིབ་འཇུག་བྱས་རེད། སློབ་གྲྭ་འདི་གས་ལ་ག་རེ་བསླབ་ཀྱི་འདུག་གལ་ཆེ་ཤོས་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་ཨ་ནི་བོད་སྐད་འདི་བསླབ་ཀྱི་འདུག་མི་འདུག་བོད་སྐད་འདི་བསླབ་པའི་གཞུག་གུ་རིག་གཞུང་འདི་ཉར་ཐུབ་ཀྱི་ཡོད་རེད། བོད་སྐད་མེད་ན་རིག་གཞུང་འདི་བརླག་གི་ཡོད་རེད། ངས་ཞིབ་འཇུག་བྱས་བྱས་བོད་སྐད་འདི་དཔེ་ཡག་པོ་བསླབ་ཀྱི་འདུག་ད་ལྟ་རྣམ་པ་ཚོ་གིས་ད་ལྟ་ཕལ་ཆེར་ད་དེ་ཚོ་སྐོར་ག་ལེ་ག་ལེ་མཁྱེན་གྱི་རེད། ཁོ་ཚོ་རྐང་བཙུགས་གསལ་བཤད་བྱེད་ག་སླེབས་པ་རེད། ངས་འདི་སྔོན་ལ་ངས་ཞིབ་འཇུག་བྱས་པ་ཡིན། ངོ་ཐོག་དྲང་གནས་ང་རང་ཚོ་ད་དཔེ་ཐོག་ར་སྤུ་གུ་ས་ཡ་1་ལ་བོད་ལ་སློབ་སྦྱོང་རག་ཏག་ཏག་ཅིག་སྤྲད་ཀྱི་འདུག་དེ་ལ་ང་ཚོ་དགག་པ་གནང་རྒྱུ་མི་འདུག་ཨ་ནི་ཨོ་ད་དེ་འདྲ་བྱས་ནས་ངས་ཁོ་རང་ཚོ་ང་རའི་བསམ་ཚུལ་དྲང་པོ་ཡིན་པ་དེ་ངས་བཤད་རེད། དེ་ང་བཤད་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཇི་ནི་ཝ་ལ་ད་ལྟ་དྲག་སྐྱེད་བདེ་ཆེན་ལགས། རྒྱ་ནག་གཞུང་གིས་མངགས་གཏོང་བྱས་པའི་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་རྒྱ་ནག་གཞུང་གིས་མངགས་གཏོང་བྱས་པའི་འགྲོ་བ་མིའི་ཐོབ་ཐང་གི་སྡེ་ཚན་གྱིས་ཨ་ནི་ཇི་ནི་ཝ་འདི་ནང་སོང་ང་མ་གི་མཐོ་རིམ་སློབ་གྲྭ་གཅིག་གི་ནང་ལ་ཁོ་རང་ལ་བཀའ་མོལ་གསུང་ཡས་ཅིག་འབོད་སྐུལ་གནང་འདུག་ང་། བཀའ་མོལ་གསུང་ཡས་དེའི་ནང་གི་ད་དོན་དག་རེད། འདི་གང་གས་མཁྱེན་གྱི་ཡོད་རེད། བཀའ་མོལ་གསུང་གི་མི་འདུག་དེ་གསུང་དགོས་རེད། དངོས་གནས་བྱས་ན་སྲིད་སྐྱོང་དེ་ཕེབས་འདུག་ང་། ག་རེ་ཟེར་ན་འདི་གསུངས་སོང་ང་། ཕ་གི་ནང་ལ་ཡོད་པའི་སྤུ་གུ་གཏན་འཇགས་སློབ་གྲྭར་འགྲོ་མཁན་ཚོར་འདི་འདྲའི་དཀའ་ངལ་མི་འདུག་ཞེ་དྲག་བོད་སྐད་ཡག་པོ་རྒྱག་གིས། དེ་ཚོ་མ་འོངས་པ་ཡག་པོ་ཡོང་ཡ་ལ་བཀྲ་ཤིས་བདེ་ལེགས་ཡོད་སོང་། རང་འདི་འདྲ་གནང་སོང་ང་། འདི་གཞུག་དེ་དེ་བཀའ་མོལ་དེ་རིང་པོ་གསུངས་སོང་། ཚང་མས་མཁྱེན་གྱི་རེད། འདིའི་གཞུག་ལ་ཁོ་རང་ཡང་བོད་སྐད་ནང་ནས་འགྲེལ་བཤད་ཅིག་གནང་ཤག་ བོད་ནང་ལ་མི་མང་གང་ག་བོད་ནང་བཞུགས་ཡོད་རེད། ང་ཚོ་དེ་བཙན་བྱོལ་གྱི་ནང་དེ་བཞུགས་མཁན་དེ་2%་རེད། ཨ་ནི་ག་རེ་ཁྱེད་རང་ཚོ་ཡོད་རེད། ཕ་གི་ནི་འགྲིག་གི་གདོང་ཐོག་ཅིག་གནང་སོང་ང་། ད་དེ་འདྲའི་གནང་ཡ་སྒང་ལ་ང་རང་ནི་སྐབས་དེ་འདི་བྱུང་། ད་འདི་ག་འདྲ་ཡིན་ན་བསམ་བྱུང་། སྐབས་དེ་ལམ་སང་འབྲེལ་བ་བྱས་ནས་ད་འོ་ན་མི་བོད་ནང་ལ་འབྲེལ་བ་འགྱུར་བ་ཞེ་པོ་ཕྱིན། ཕ་གི་གུ་ཡངས་པོ་རེ་ཞེ་པོ་ཆགས་ཡོད་རེད་བསམ་སོང་ང་། ད་དེ་ནས་བོད་ནང་ཕེབས་མཁན་དེ་ཕེབས་རེད། ངས་བཀའ་འདྲི་ཞུས་ཡིན། ག་པར་ག་པར་དམ་པོ་ཞེ་པོ་འདུག་གསུང་གི། རྒྱ་ནག་ནང་ལ་དམ་པོ་མི་འདུག། བོད་ནང་དུ་དགོན་པ་དེ་ཚོ་གང་ག་འགྲོ་བའི་སྒང་ལ་ཨེ་འདི་ཨའི་ཌི་དེ་མ་བསྟན་འགྲོ་ས་ཁྱོན་ནས་མི་འདུག། ད་དེ་ག་འདྲས་ཡིན་ན་གསུང་གི། ཁོ་ཚོ་དངོས་སུ་ཕེབས། ཉེ་ཆར་ཕེབས་ཏེ། དེ་འདྲ་ཡིན་ཙང་ད་དེའི་སྒང་འདི་ལ་བོད་མིའི་སྒྲིག་འཛུགས་ནས་ད་དེ་འདྲ་ཅིག་དངོས་ཡོད་རང་མི་མདུན་ལ་ཐོན་ནས་བཤད་ཡོང་དགོས་པ་འདི་ཅིག་ཁུག་ཀྱོག་ཅིག་ལ་ཕྱིན་པ་རེད་ཟེར་དགོས་པ་མ་རེད་པ། ད་དེ་འདྲ་ཐོན་ནས་བཤད་ཡོང་བའི་སྒང་ལ་ད་དེའི་སྐོར་ལ། བོད་མིའི་སྒྲིག་འཛུགས་ནས་དགོངས་པ་བཞེས་ཕྱོགས་ག་འདྲ་ཅིག་ཡོད་དམ། དེའི་སྐོར་ལ་དེ་ཚོ་དེ་གནང་རོགས་གནང་ཞུ་བ་ཡིན། གསལ་བཤད་ཅིག། དྲི་བ་ཐ་མ་དེ་ཡིན། ཞེས་པ་གཅིག་དེ་ངས་ད་གིན་ལམ་ཙམ་ཅིག་ཞུས་ཡིན། མིའི་མིང་དེ་འདྲ་གང་ཡང་ཐོན་མེད། ཁྱེད་རང་ཚོ་སུད་སི་ནང་ལ་གནས་ཚུལ་བྱུང་བཞག་པ་རེད། ངས་ག་རེ་ཡིད་ཆེས་བྱེད་ཀྱི་ཡོད་ཟེར་ལབ་པ་ཡིན་ན། མི་ནོར་འཁྲུལ་ཡོང་སྲིད་ཀྱི་རེད། བྱས་ཙང་ནོར་འཁྲུལ་འདི་ཤེས་བཞིན་དུ་བྱེད་ཀྱི་ཡོད་རེད་པས། མ་ཤེས་པ་ནས་བྱུང་བ་རེད་པས། འདི་གཉིས་ཀྱི་དབྱེ་བ་ཕྱེ་དགོས་ཀྱི་རེད། ཤེས་བཞིན་དུ་བྱེད་ཀྱི་ཡོད་ན་འགྱུར་བ་བཏང་ཡ་ཡོད་མ་རེད། མ་ཤེས་པའི་ཐོག་ནས་བྱུང་ཡོད་ན་འགྱུར་བ་བཏང་ཡ་ཡོད་རེད། བྱས་ཙང་འགྱུར་བ་བཏང་ཡ་གི་གོ་སྐབས་དེ་ཁ་སང་འདི་དྲི་བ་གཅིག་དེ་ང་ཁེ་ན་ཌར་དྲིས་སོང་། ཊོ་རོན་ཊོ་ལ་སྐད་བཤད་པའི་སྐབས་དེར་དྲིས་སོང་། ངས་དེ་དུས་ལན་སྤམ་པོ་ཞིག་བརྒྱབ་ནས་བཞག་ཡིན། ག་རེ་ཟེར་ན་ཁ་ཤས་སྙིང་རྗེ་བསམ་བློ་བཏང་མ་ཤེས་ནས་ཨ་ནི་མིའི་བཀོད་ཇུས་འོག་ལ་ཕྱིན་པ་དེ་རེད། ཨོ་ད་ངས་ནོར་བཞག་བསམ་ནས་ཡང་ཕར་ལམ་ཁ་ཏག་ཏག་འགྲོ་ཐུབ་ཡས་ཀྱི། དབྱིན་ཇིའི་ཚིག་ནང་ལོགས་ལ་ཡིན་ན་benefit of doubt ཟེར་བཞག་ནས་དེ་འདྲའི་ཞིག་ག་ལ་འགྲོ་ཐུབ་ན་བསམ་ངས་ལན་དེ་འདྲ་ཞིག་བརྒྱབ་པ་ཡིན། ད་འདིའི་རྗེས་ལ་ཡ་ད་ལྟ་གང་ཟག་བདེ་ཆེན་ཤག་མིང་བཏོན་བསྡད་ཡ་འདི་དོན་གཅོད་ཐུག་ག་ཡོང་བ་རེད། དོན་གཅོད་ཐུག་ག་ཕྱིན་པ་རེད། དངོས་གནས་བྱས་ན་དོན་གཅོད་ག་དུས་ཐུག་དགོས་ཀྱི་ཡོད་རེད་ཟེར་ན། སུས་ཀྱིས་མགྲོན་ཤོག་བཏང་གི་ཡོད་ན། མགྲོན་ཤོག་བཏང་པའི་སྐབས་ལ་ང་འགྲོ་དགོས་རེད་འགྲོ་དགོས་མ་རེད་ཟེར་ནས་སྐད་ཆ་དྲིས་ཡོད་ན། དོན་གཅོད་ཀྱི་ལམ་སྟོན་དེ་བྱེད་དགོས། དེ་ལ་དོན་གཅོད་ཀྱི་ལམ་སྟོན་ཅིག་བྱེད་ཀྱི་རེད། ཨ་ནི་དེ་ལ་དཔག་པའི་གི་ཕ་གིར་གནས་ཚུལ་ག་རེ་བཤད་ཡོད་རེད། ང་ཚོར་ཚུར་ག་རེ་བཤད་དགོས་ཀྱི་རེད། དེ་ཁོ་རང་ཁོ་རང་འགྲོ་སྟངས་བྱོས། མ་འགྲོ་སྔོན་ལ་ང་ཚོར་སྐད་ཆ་དྲི་མཁན་ཡོད་མ་རེད། ད་སྤྱི་བཏང་གི་གནས་ཚུལ་འདི་ད་རིང་ཐེངས་དང་པོ་རེད་མི་འདུག་བ། སྔོན་མ་ལོ་19 20ཅིག་སྔོན་ལ་གནས་ཚུལ་འདི་གཅིག་བྱུང་ཚར་འདུག་བ། ཁོ་རང་ལ་ཡིན་ནའི་བསམ་བློ་བཏང་དགོས་ཡ་ཅིག་རེད་འདུག་བ། ཡིན་ནའི་ད་ལྟ་ཡིན་པ་ཡིན་ནའི་ང་མི་བྱེ་བྲག་ནག་པོ་བཟོ་ཡ་གི་འདོད་པ་མེད། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཡིན་པ་ཡིན་ནའི་ནག་པོ་བཟོ་ཡ་གི་འདོད་པ་མེད། ད་ལྟ་ཡིན་པ་ཡིན་ནའི་སོ་སོས་བསམ་བློ་བཏང་བྱས། རེད་བ། ད་ལྟ་བཀའ་མོལ་གནང་བསྡད་འདི་གཅིག་བྱས་ན་སོ་སོའི་ངོས་ནས་ངའི་མིག་གིས་མཐོང་སོང་། འདི་བདེན་པ་རེད། ད་ལྟ་བཀའ་མོལ་གནང་སྟངས་ནང་ལོགས་ད་ང་ཚང་མ་ཚིག་དང་རེ་རེ་རེ་ཉན་བྱུང་མ་སོང་། ད་ཡིན་ནའི་ངས་གནད་འགག་གནད་འགག་བལྟས་པ་ཡིན་ན། ཨ་ནི་ཉམས་ཞིབ་བྱས་ཉམས་ཞིབ་བྱས་ཡིན་ད་དེ་སློབ་གྲྭ་གཅིག་འདུག་ལྟ་ག་འགྲོ་བྱས་འདི་ལ་ཉམས་ཞིབ་ཚིག་མ་ལྟ། ངས་མཐོང་སོང་ལབ་ཡ་ཅིག་མ་གཏོགས་ཅིག་ད་ག་རེ་ཡིན་པ་ཡིན་ན་དཔེར་ན་འདི་འདྲ་ཅིག་བཤད་དགོས་ཀྱི་ཡོད་ན་ཁུངས་སྐྱེལ་ཅིག་དགོས་རེད་བ། ག་རེ་ཡིན་ནའི། ད་ལྟ་ང་ཚོ་འཛམ་བུ་གླིང་ཁྱོན་ལ་ཡང་འདི་བཤད་འགྲོ་བསྡད་ཀྱི་ཡོད་རེད། གཏན་སྡོད་སློབ་གྲྭ་འགྲིག་གི་མེད་པ། གཏན་སྡོད་སློབ་གྲྭ་ནང་ལོགས་ལ་རྒྱ་ནག་གི་ལྟ་གྲུབ་བསླབ་ཀྱི་ཡོད་པ། དམར་ཤོག་ལ་ཡིད་ཆེས་བྱེད་དགོས་ཀྱི་ཡོད་ལབ་ཀྱི་ཡོད་པ། བོད་ཀྱི་ལོ་རྒྱུས་ལ་འཁྱོག་བཤད་བྱས་ནས་ལབ་ཀྱི་ཡོད་པ། ཨ་ནི་སྐད་ཡིག་ཚང་མ་ལོ་མན་ཌ་རིན་ནང་ལ་བསླབ་དགོས་ཡ་དང་བོད་པའི་སྐད་ཡིག་དེ་བདུན་ཕྲག་གཅིག་ནང་ལ་ཉི་མ་བཞི་གི་འཛིན་གྲྭ་མ་གཏོགས་མེད་པ་ཆགས་བསྡད་པ། དེ་ཚོ་རྒྱ་ལུ་ནས་བྱས་ནས་ང་ཚོ་ཚང་མ་ཡོངས་གྲགས་བྱས་ནས་ང་ཚོ་འཛམ་བུ་གླིང་ལ་བཤད་བསྡད་ཀྱི་ཡོད་པ། དེ་རྒྱ་ནག་གིས་བེད་སྤྱོད་བཏང་ནས་བོད་པ་རང་ནང་ཁུལ་ལ་འདི་མ་རེད་ཟེར་ནས་བཤད་བཅུག་ཡ་དེ་འབད་བརྩོན་བྱེད་ཀྱི་རེད་བ། བྱས་ཙང་ངས་དེབ་འདི་ཀློག་སོ་སོ་ཡིད་ཆེས་རྙེད་ཀྱི་མི་འདུག་ན། ད་ལྟ་བདེ་ཆེན་ཤག་ལས་ད་ག་རང་ཌོག་ཊར་མེ་རི་ཀ་ཨེལ་བེག་གི་དེབ་དེ་ཀློག་དང་། བེད་སྤྱོད་ག་འདྲས་བཏང་གི་འདུག་ཨ་ནི་སོ་སོ་བེད་སྤྱོད་ནང་ཚུད་འདུག་མི་འདུག་ཁོ་རང་ཐག་གཅོད་ཐུབ་ཀྱི་རེད་བ། ད་ཁོ་རང་གི་ཀུན་སློང་ནང་འདུག་པ་མེད་པ་བྱས། རེད་བ། དེ་འདྲས་ཡིན་པ་ཡིན་ན་ད་ལྟ་ཡིན་ནའི་གཙང་མ་བཟོ་ཡ་གི་ལམ་ཁ་ཡོད་རེད། བཤད་ཆོག་གི་རེད། ད་རིང་ནས་ད་ཕྱིན་ཆད་ནས་འདི་རིགས་དེ་མ་བརྗེད་པ་འདྲ་བོ་བྱས་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་མཐོང་ཚུལ་ཡོང་པ་ཡོད་མ་རེད། ད་ཡིན་ནའི་ཤེས་བཞིན་དུ་བྱེད་ཀྱི་ཡོད་ན་འདི་སུས་འགྲེལ་བཤད་རྒྱག་ནས་ཕན་ཐོགས་ཀྱི་མ་རེད། དེ་ན་དོན་གཅོད་ལ་ཚུར་སླེབས་ནས་འགྲེལ་བཤད་རྒྱབ་བཞག་པ་འདི་ཁ་སང་ཁོ་རང་རང་གི་དྲ་རྒྱའི་ནང་ལོགས་ལ་ཡང་འགྲེལ་བཤད་རྒྱབ་བཞག་པ་འདི་ལས་ལྷག་པ་ཅིག་གང་ཡང་མི་འདུག་འདི་ལ་ཡང་འགྱུར་བ་གང་ཡང་མི་འདུག་ དེ་འདྲའི་གཅིག་གི་གནས་སྟངས་ཀྱི་འོག་ནས་ད་གིན་ངས་ཁྱོན་ཡོངས་ནས་ཞུས་པ་ཡིན། ད་བོད་ལ་འགྲོ་མཁན་ཡོད་རེད། སུད་སི་ནས་མང་པོ་ཡོད་རེད། སུད་སི་ནས་ཡོད་རེད། ཨ་རི་ནས་ཡོད་རེད། ཨོ་སི་ཀྲོ་ལི་ཡ་ནས་ཡོད་རེད། བལ་ཡུལ་ནས་ཡོད་རེད། ཨ་ནི་སྒེར་སོ་སོ་སོ་གི་ཞུས་ནས་འགྲོ་མཁན་ཡོད་རེད། སྣ་ཚོགས་མང་པོ་ཅིག་ཡོད་རེད། དེ་ཚང་མ་དེ་ཚོ་ཚང་མ་ལོག་ལ་ང་ཚོའི་སྲིད་བྱུས་འཛིན་སྟངས་ཀྱི་ཨ་ནི་ད་ལྟ་འཆར་ཟིན་ཅིག་བཟོས་བསྡད་ཡོད། འབྲེལ་ཡོད་ལྷན་ཁང་སུ་ཚོས་བཟོས་བསྡད་ཡོད། ཨ་ནི་འདི་བཟུང་བ་གསལ་བསྒྲགས་བྱུང་ཚར་བའི་རྗེས་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཡིན་ཟེར་ཡ་ཅིག་ཡོང་གི་རེད། ད་ལྟ་ང་སྲིད་སྐྱོང་གི་བསམ་ཚུལ་འདི་བཤད་དེ་མ་གཏོགས་ཅིག་གི་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་འདི་ཡིན་ཟེར་ཡ་ཅིག་ང་ཚོ་གཏན་ལ་ཕབ་བཞག་པ་ཅིག་ཡོད་མ་རེད། ད་སྔས་མ་ཡོད་བསྡད་པ་འདི་ཡང་ད་ལྟའི་གནས་སྟངས་ལ་ཁྱབ་ཀྱི་ཡོད་མེད་མི་ཤེས། ད་དོན་དག་འདི་ག་རེ་རེད་ཟེར་ན། ངས་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། རྒྱ་ནག་གཞུང་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་སིམ་འཛུལ་བྱེད་ཡ་དང་དཀྲུག་ཤིང་བྱེད་ཡ་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་བསྡད་ཡོད་རེད། མ་འོངས་པ་ལ་ཡིན་ན་བྱེད་ཀྱི་རེད། བྱེད་སྟངས་ག་འདྲས་བྱེད་ཀྱི་ཡོད་མེད་དེ་དེབ་དེ་ལྟ། ཨ་ནི་སོ་སོ་ལག་ཆ་ཆགས་ཀྱི་འདུག་ཆགས་ཀྱི་མི་འདུག་སོ་སོས་ཤེས་བཞིན་དུ་བྱེད་ཀྱི་ཡོད་པ་ཡིན་ན། ད་འདི་ལ་ང་ཚོ་གི་གཙང་མ་བཟོ་ཡ་གི་ལམ་ཁ་ཡོད་མ་རེད་ད། མང་ཚོགས་ཀྱི་བསམ་ཚུལ་བྱུང་བ་ཡིན་ན་ང་ཚོ་གཙང་མ་བཟོ་ས་གི་ལམ་ཁ་ཡོད་མ་རེད། དངོས་གནས་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་བར་དུ་ལམ་སྟོན་ག་རེ་ཡོད་རེད་ཟེར་ན། བོད་ལ་འགྲོ་གི་ཡོད་པ་ཡིན་ན། ཨ་ནི་བདེ་སྲུང་ལས་ཁུངས་ལ་ལན་ཞིག་སྤྲད་དགོས་རེད་ཟེར་ཡ་ཅིག་ཡོད་རེད། ད་དེ་ང་ཚོ་མང་པོ་ཅིག་འཁྱེར་གྱི་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁོ་ལག་བསྟར་བྱེད་དགོས་ནས་ཁག་པོ་རེད་ཤག་དེ་ལ་ཨུ་ཚུགས་གང་ཡང་རྒྱག་གི་མེད། བྱས་ཙང་བོད་ལ་འགྲོ་དགོས་མཁན་ཡིན་ན་རེད། ཐུག་དགོས་མཁན་ཡིན་ན་རེད། དེ་སུ་གཅིག་བཀག་ཐུབ་ཀྱི་མ་རེད་ཟེར་ནས། ད་ཡིན་ནའི་ཚུར་སླེབས་ནས་རྒྱ་ནག་གཞུང་གི་ལག་ཆ་ཆགས་ཀྱི་འདུག་མི་འདུག་དེ་ལ་ལྟ་ནས་ང་ཚོས་ལངས་ཕྱོགས་ཟིན་གྱི་རེད་ཟེར་ཡ་འདི་སྒང་ལ། ད་ལྟ་ངས་ཞུ་བསྡད་ཡ་དེ་རེད། ད་ལྟ་ང་ཚོ་ད་རྩ་འཛིན་འདི་ད་ལྟ་གཏན་འབེབས་བྱས་ཚར་མེད་དུས་ཙམ་པ་ལ། ཨ་ནི་ཐག་ཆོད་ནས་འདི་ཡིན་ཟེར་ནས་ངས་ཞུ་གི་མེད་ད་རིང་། ད་ལྟ་ཡིན་པ་ཡིན་ནའི་དོ་བདག་སོ་སོ་སོ་ལ། བདེ་ཆེན་ཤག་ཡིན་པ་ཡིན་ནའི་རེད། ད་ལྟ་སུད་སི་ནང་ལ་གཞན་པ་དེ་འདྲས་ཡོད་རེད། ཁ་སང་པཱ་ལགས་དང་རྡ་རམ་ས་ལ་ཁྲིད་བསྡད་པ་ལས་སླེབས་སོང་། ཧམ་པ་ཆེ་རུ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 ་འགྲོ་འདུག་རྡ་རམ་ས་ལ་ལ་སླེབས་སོང་། ང་ཚོ་གནས་ཚུལ་ཤེས་བསྡད་ཡོད་མ་གཏོགས་མ་ཤེས་པ་མ་རེད་ད། རྗེས་ལ་ཁོ་རང་བདེ་སྲུང་ལས་སྐད་ཆ་དྲི་ག་སླེབས་ཤག་ང་སྐུ་མདུན་མཇལ་ཁ་ག་རེ་བྱས་ནས་བཀག་པ་རེད་ཟེར་ད་ནི། སྔས་མ་གངས་ཅན་བླ་མ་དང་དེ་ཚོ་མཉམ་དུ་འགྲོ་རྒྱུ་པར་ཚང་མ་བསྟན་པ་རེད་རང་ལ། ད་ནི་ཁ་བཙུམ་བསྡད་པ་རེད། ང་ཚོ་གིས་དཔང་རྟགས་ཚང་མ་བསགས་ནས་བསྡད་ཡོད་རེད་མ་གཏོགས་ཅིག་གིས་དཔང་རྟགས་མ་བསགས་པ་བསྡད་ཀྱི་མ་རེད། ད་བདེ་སྲུང་ལས་ཁུངས་ད་ག་ཕྱིན་བསྡད་ཡོད། ང་ཚོས་ཤེས་ཀྱི་མ་རེད་བསམ་བསམ་འདྲ་པོ་དང་། བོད་མིའི་སྒྲིག་འཛུགས་དང་ང་ཚོ་ལ་ག་རེ་བྱེད་ཡ་ཡོད་རེད་བསམ་བསམ་འདྲ་པོ་དེ་འདྲ་དྲན་པ་ཡིན་ན། སོ་སོ་སོའི་དཀའ་ངལ་དེ་སོ་སོ་སོའི་རྐང་པ་ལ་སོ་སོ་སྟ་རེ་གཞུ་གི་ཡོད་རེད་ད། དེ་སོ་སོ་ཤེས་པ་བྱེད་དགོས་རེད་ཟེར་ནས་དེ་གསལ་པོ་བྱས་ནས་ཞུས་བཞག་ན་བསམ་སོང་། བྱས་ཙང་ངས་ད་རིང་བཤད་པ་དེ་གི་བརྒྱུད་ནས་ད་དུང་ཡིན་ནའི་དོ་བདག་ཁོ་རང་ལ་བསམ་བློ་བཏང་ཡ་ཡོད་པ་ཡིན་ན་གོ་སྐབས་ཡོད་རེད་ཟེར་ནས་ཞུ་ཡ་དེ་ངས་ད་དུང་ཞུ་བསྡད་ཀྱི་ཡོད། རེད་བ། དེའི་རྗེས་ལ་མ་གནང་པ་ཡིན་ན་ཁོ་རང་གི་འདོད་པ་རེད་བ། དེའི་རྗེས་ལ་ང་ཚོས་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ང་ཚོས་སྲིད་བྱུས་ཤིག་ཟིན་ཚར་བའི་རྗེས་ལ་མང་ཚོགས་ཀྱི་ལྟ་ཚུལ་མཐོང་ཚུལ་ཆགས་པ་ཡིན་ནའི་ད་ག་རང་རེད། སྒྲིག་འཛུགས་ཀྱི་ལྟ་ཚུལ་མཐོང་ཚུལ་ཅིག་ཏན་ཏན་ཡོང་གི་རེད་ཟེར་ནས་འདི་ཞུ་ཡ་ཡིན།